तेरे आशिकी क्या रंग। བྷི་རི་ཡ་ནི་མཆོད་ག་ཕེབས་ཤོག་བྷི་རི་ཡ་ནི་མཆོད་ག་ཕེབས་ཤོག་བྷི་རི་ཡ་ནི་མཆོད་ག་ཕེབས་ཤོག་བག་ཚ་མར་ཁུ་རེད་ཤག་བག་ཚ་མར་ཁུ། བག་ཚ་མར་ཁུ། ཀེམ་ག་བ་རེད། ཀེམ་བཞི་བ་རེད་བ། ཀེམ་བཞི་བ་གི་བག་ཚ་མར་ཁུ་རེད་ཤག་ཉི་མ་གཉིས་པ་རེད་ཤག་བག་ཚ་མར་ཁུ། མར་ཁུ་ལབ་ན་མར་ཁུ་ཨ་སི་ལི་རེད་ད། མར་ཁུ་མར་རྐྱང་རེད་ད། ཨ་འདི། ཀེམ་བཞི་བ་གི། བག་ཚ་མར་ཁུ་ཞིམ་པོ་ཞིམ་པོ། རའིཊ་ལེཕ་གཉིས་ཆ་ལ་བསྡད་ཤག་རོ། རའིཊ་ཧེན་དང་ལེཕ་ཧེན་གཉིས་ཆ་ལ་བསྡད་ཤག་ཀེམ་བཞི་བ་རེད་ཤག་དངོས་གནས་ཁོ་རང་། བག་ཚ་མར་ཁུ། ཀེམ་བཞི་བ་ཨ་མ་ཚོགས་པ། ཨ་མ་ཚོགས་པ། ཨོ་ཀེ། ཀེམ་བཞི་བ་ཨ་མ་ཚོགས་པ་རེད་ཤག་འདི་ཡང་ཇ་བོད་ཇ་རོ། ལ་ལ་ཇ་རིག་འཛིན་རྡོ་རྗེ། ཇ་རིག་འཛིན་རྡོ་རྗེ། ཇ་རིག་འཛིན་རྡོ་རྗེ། ཨ་ལེ་ལེ་ལེ། གོ་ད་འོང་རེད། ཇ་རིག་འཛིན་རྡོ་རྗེ། བག་ཚ་མཉམ་དུ་ལ་བོད་ཇ་འགྲོ་བ་རེད། ཨ་ལེ་འདི་ཆུ། ཝ་ཊར་སབ་ལའི། ཨ་ཙི་བ་ཇ་བོད་ཇ་ཊེསི་ཅིག་བཀར་དེ་ཡ། ལའིཀ་ཤེར་ཀོ་མེན་ཊི། ཡ། ཀེམ་བཞི་བ་གི་བག་ཚ་མར་ཁུ་དངོས་གནས་ཁོ་ར། བག་ཚ་མར་ཁུ་དངོས་གནས་ཁོ་ར་ཞིམ་པོ་དཔེ་འདུག་ད་ཨ་ཅག་ཐེང་ཀིའུ། དངོས་གནས་ཁོ་ར་དཔེ་ཞིམ་པོ་འདུག་ད་ཆུ་བ་ལ་སའི་ལེན་སི་རེད་ཤག་ཨ་ཅེ་བག་ཚ་མར་ཁུ་དཔེ་ཞིམ་པོ་བྱུང་སོང་ར། ཐུགས་རྗེ་གནང་། ལགས་སོ། ད་རིང་གི་ཉི་མ་གཉིས་པ་ཤག་རོ། བཀྲ་ཤིས་བདེ་ལེགས། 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 དེ་ལ་ཀེམ་དགུ་པ་གི་བི་རི་ཡ་ནི་ཅོ་མེན་ཡིན་ས་ཅིག་བཀྲ་ཤིས་བདེ་ལེགས། ཨ་ཅག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཅོ་ཅོ་བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ད་རེས་ཀེམ་དགུ་པ་རོ། ཅོ་མེན། ཅོ་མེན། གསོལ་ཇ་གསོལ་ཇ། ཅོ་མེན་དང་གསོལ་ཇ། ཇ་བོད་ཇ་མངར་མོ། གསོལ་ཇ་བོད་ཇ། གསོལ་ཇ་མངར་མོ། ཚང་མ་ལོག་ལ་ཆེན་པོ་རེད་ཅིག་ཤོག་གསོལ་ཇ་མངར་མོ་བོད་ཇ་ཆབ། མང་པོ་བརྩིས་ན་མང་པོ་ཐོབ། གསོལ་ཇ་མཆོད་གསོལ་ཇ། ད་དེ་བི་རི་ཡ་ནི། New York and New Jersey དེ་ཡིན་ཤག་ཁ་ཚ་ཚོགས་པ། བི་རི་ཡ་ནི་མཆོད་ག་ཕེབས་ཤོག་ཨ་མ་ལགས་བི་རི་ཡ་ནི་མཆོད་ག་ཕེབས་ཤོག New York and New Jersey ཅེས་མུལ་ཀོ་སྐྱིད་སྡུག 5 February 2026 རོ། ནིའུ་ཡོག་དང་ནིའུ་ཇར་སི་མོན་གྷོ་སྐྱིད་སྡུག་ནས། བི་རི་ཡ་ནི་མཆོད་ག་ཕེབས་ཤོག་བི་རི་ཡ་ནི་བི་རི་ཡ་ནི། བི་རི་ཡ་ནི། ལགས་སོ། བི་རི་ཡ་ནི་པལ་སར། ད་ནས་ཡང་ཆུ་ཁྱེར་འགྲོ་ཉིན་ཅིག་མང་ཆེ། ད་ནི་ངས་བཤད་བྱ་རོགས། ཆུ་མང་ཆེ་ཁྱེར་འགྲོ། བྲེ་ནི་ཨ་ཅག་བྲེ་ནི་ཆེ། དེ་ལ་བྲེ་ནི་ཆེ། བྲེ་བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས། ནིའུ་ཇར་སི་ནིའུ་ཡོག་འདི་སྐྱིད་སྡུག་ཚོགས་པ་རེད་ཤག་བྲེ་ནི་མཆོད་ག་ཕེབས་ཤོག་རྒན་ལགས་བྲེ་ནི་མཆོད་ག་ཕེབས་ཤོག་ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ཡ་རོ། ད་འདི་ང་ད་རིང་ག་རེ་ལབ་ཡ་ལབ་ན་ད་རིང་འདི་གི་བི་རི་ཡ་ནི་འདི་ནིའུ་ཡོག་ནིའུ་ཇར་སི་གི་རོ། སྐྱིད་སྡུག་ཚོགས་པ་ལབ་རོ། ནི་ཤ་རོ་བི་རི་ཡ་ནི་བཏང་གི་འདུག་རོ། འདི་ཨེག་བི་རི་ཡ་ནི་རེད་ཤག་རྣམ་པ་ཚོ་བི་རི་ཡ་ནི་མཆོད་མཁན་ལྟ་ལ་སྲིད་དང་མི་མང་པོ་འདུག་ཨ་ནི་ངས་སྟོན་གྱི་འདུག་ཆུ་བ་ར་ཚོ་རྣམ་པ་ཚོ་ལ་ལགས་སོ། ད་ཆ་ཨོ་ཁེ་རོ། ད་ཁོ་རང་ཚོ་པུ་ར་ཉི་མ་དེ་སྒང་ཏོག་ལ་འགྲོ་མཁན་དེ་ཚོ་རེད་ཤག་ཨ་པ་གུ་རུ། ཨ་པ་གི་ཌྲའི་ཝར་རེད། ཨ་པ་གི་ཌྲའི་ཝར་ལ། སྒང་ཏོག་ལ་ར་ཨ་པ་གི་ཌྲའི་ཝར། ཆུ་དགོས། ཆུ་ཅིག་ལེན་འོང་། ཆུ་ཅིག་ལེན་འོང་། བྲེ་ནི་མཆོད་ག་ཕེབས་ཤོག་བྲེ་ནི། ད་རིང་འདི་བི་རི་ཡ་ནི་འདི་རེད་འདུག་ནིའུ་ཇར་སི་དང་ནིའུ་ཡོག་སྐྱིད་སྡུག་ཚོགས་པ་ནས་ཤག་ཨོ་ཡ་ཐུགས་རྗེ་ཆེ། སྦྱིན་བདག་ཚང་མ་ལ་མངའ་ཐང་རྒྱས་པ་ཤོག་ཟེར་སྨོན་ལམ་རྒྱག་གི་ཡིན་པ་ཐུགས་རྗེ་ཆེ་གནང་། བློ་བཟང་རྒྱ་མཚོ་ཆུ་སྤྲད་དང་ཆུ། ཆུ་ཟིན་དེ་དེ། བྲེ་ནི་མཆོད་ག་ཕེབས་ཤོག་རྒན་བྲེ་ནི། བྲེ་ནི་མཆོད་ག་ཕེབས་ཤོག་ཝེཇ་བི་རི་ཡ་ནི། ཝེཇ་བི་རི་ཡ་ནི། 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 བྲེ་ནི་མཆོད་ག་ཕེབས་ཤོག་བྲེ་ནི། བི་རི་ཡ་ནི་ནི་བི་རི་ཡ་ནི། བི་རི་ཡ་ནི། ཨོའི་བི་རི་ཡ་ནི་ནི། ཚེ་རིང་བ་ཆུ་འཐུང་ཆུ། ཚེ་རིང་བ་ཆུ་འཐུང་གས་མ་རེད་ཆུ་འཐུང་། ཆུ་འཐུང་གས་མ་རེད་ཆུ་འཐུང་། ཆུ་འཐུང་ཡིན། ཆུ་འཐུང་ད་གས། Just there. Veg biryani, veg biryani. Veg biryani, veg biryani. Veg biryani. Veg biryani, ཆུ་འཐུང་ཆུ། ཆབ་ཆེ་ཆབ། ཆབ། ཆབ་ཆེ་ཆབ། Biryani, biryani. Biryani ཟ་བི་རི་ཡ་ནི། ཨ་མ་ལགས་ཆུ་ནི། Biryani खाओ, biryani, veg biryani. བི་རི་ཡ་ནི་མཆོད་ཁང་ཕེབས་ཤོག་བི་རི་ཡ་ནི་བི་རི་ཡ་ནི་སྒོ་ང་བི་རི་ཡ་ནི། བི་རི་ཡ་ནི། བི་རི་ཡ་ནི། བི་རི་ཡ་ནི་ཆེན་པོ་འདུག་ཡ། བི་རི་ཡ་ནི། ཨོ་ཡ། Veg biryani, veg biryani. Biryani नहीं खाएगा अम्मा? बिरयानी, बिरयानी। अच्छा। सबसे पहले मैं खा लिया। पानी भी नहीं, पानी। ད་གིན་ཆུ་འདུག Biryani, biryani. ཆུ་ཁྱིམ་འདུག་ལ། བི་རི་ཡ་ནི་མཆོད་ཁང་བི་རི་ཡ་ནི། སྦྱིན་བདག་ལགས་བསོད་ནམས་ལོངས་སྤྱོད་འཕེལ་བར་ཤོག་བསམ་དོན་ལྷུན་གྱིས་འགྲུབ་པར་ཤོག་ བི་རི་ཡ་ནི་མཆོད་ག་ཕེབས་ཤོག་བི་རི་ཡ་ནི་བི་རི་ཡ་ནི། ཆབ་ལེན་ཆབ་ཆབ་ཆབ། ཆབ་ཆབ། ཆབ་མཆོད་ཆབ་ཆབ་བི་རི་ཡ་ནི་ཝེཇ་བི་རི་ཡ་ནི། आप लोग बिरयानी लो ना, वेज बिरयानी है। ले लो, ले लो, कोई बात नहीं हो। ले लो, बिरयानी, या, चूज़ कीजिए। पानी ले लो, चूज़ कीजिए। Veg biryani, veg biryani, veg biryani. Veg biryani, veg biryani, veg biryani. Biryani, biryani, दे, दे। क्या जी, बिरयानी समय। पानी लो, पानी। དེ་དེ་བི་རི་ཡ་ནི་སྤྲད་ད་བི་རི་ཡ་ནི་བི་རི་ཡ་ནི། མ་ལུས་ཨ་བི་རི་ཡ་ནི་སྤྲད་ཨ་ལག་པ་ལ། ཆུ་ལེན་ད་ཆུ་ལེན་ཆུ་ཆུ་ཆུ། ཆུ་ལེན། ཆུ་ལེན་ད་ཨེ་འདྲ་མ་བྱེད་ཚང་མ། བི་རི་ཡ་ནི་མཆོད་ཚང་མ་བི་རི་ཡ་ནི་བི་རི་ཡ་ནི། བི་རི་ཡ་ནི་ཚ་བོ་ཚ་བོ། ད་སབ་དེ་བི་རི་ཡ་ནི་ཡིན་གྱི་ད། འོ་དེ་ཚོ་ད་ཨ། དེ་བི་རི་ཡ་ནི་ད་ཨ་གཅིག་ལེན་གྱི། ལྷོད་ལྷོད་ཞུ། ཧོ་དེ་ཧོ་དེ། ལྷོད་ལྷོད་ཞུ་ལྷོད་ལྷོད་ཞུ། ཧོ་དེ་ཡ་ཨ། ཀོ་ར་གེ་ཀོ་ར་གེ་ཡིན་དོ་ཨ་ལེ་ལེ་ཡ། Veg biryani, veg biryani, veg biryani. Veg biryani. Veg biryani, veg biryani, veg biryani. Veg biryani. Ama, hi. བི་རི་ཡ་ནི་མཆོད་ད་བི་རི་ཡ་ནི་ཨེ་འདྲ་མ་བྱེད་ད། ཞུས་པ་དང་ཁྱད་ཁྱོན་ནས་མེད་ད། ཞུས་པ་དང་ཁྱད་ཁྱོན་ནས་ཁྱེད་རང་སོང་བ། བི་རི་ཡ་ནི་ལེན་ད། वहाँ बैठ के आराम से बिरयानी। བི་རི་ཡ་ནི་མཆོད་ག་ཕེབས་ཤོག་སྒོ་ང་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 བི་རི་ཡ་ནི་བི་རི་ཡ་ནི། བི་རི་ཡ་ནི་མཆོད་ག་ཕེབས་ཤོག་རྒན་ལགས་དགེ་བཤེས་ལགས། བི་རི་ཡ་ནི་མཆོད་ག་ཕེབས་ཤོག་ད་དུང་ལེན་ས་འོ་ནི་འདྲིའུ་ལགས་ཏེ། དགེ་བཤེས་ལགས་བི་རི་ཡ་ནི་མཆོད་ག་ཕེབས་ཤོག་དགེ་བཤེས་ལགས། བི་རི་ཡ་ནི་མཆོད་ག་ཕེབས་ཤོག་རྒན་ལགས། བི་རི་ཡ་ནི་མཆོད་ག་ཕེབས་ཤོག་བསྟན་འཛིན་ལགས་བི་རི་ཡ་ནི། མེད་མེད། བི་རི་ཡ་ནི་ཆེ་ད་བི་རི་ཡ་ནི། བི་རི་ཡ་ནི་ས་བི་རི་ཡ་ནི། ཝེཇ་བི་རི་ཡ་ནི་རེད་ད། བི་རི་ཡ་ནི་འགྲོ་ཤག་བི་རི་ཡ་ནི་གི་ཚད་དེ་ཏག་ཏག་འགྲོ་ཤག་ཧབ་དེ། ཝེཇ་བི་རི་ཡ་ནི། ཨེག་བི་རི་ཡ་ནི། སྒོ་ང་བི་རི་ཡ་ནི། བི་རི་ཡ་ནི་15་ཕེབས་ཤོག་བི་རི་ཡ་ནི་15། བི་རི་ཡ་ནི་15་ཕེབས་ཤོག་དགེ་བཤེས་ལགས། བི་རི་ཡ་ནི་15་ཕེབས་ཤོག་མ་ལེན་ན་ར་ཁོང་གིས་མཁྱེན་འདུག་ད། དེ་ཚང་མ་མ་ལེན། དེ་དེ་ལྷོད་ལྷོད་བྱིན། དེ་ལྷོད་ལྷོད་དེ་རྐུབ་ཀྱག་ལ་ཨ་རམ་བྱིན་ས། དངོས་གནས་ནས། རྐུབ་ཀྱག་ལ་དེ་ལྷོད་ལྷོད་བྱིན་ས། བི་རི་ཡ་ནི་ཁོ། བི་རི་ཡ་ནི་ཁོ་བི་རི་ཡ་ནི་ཨ་མ་ཁོ། དེ་ཆུང་ལ་སྤྲད། ཆུང་ཆུ་ཞིག་གཏོང་གི་ཡིན། ཇི་ལྟར་གཏོང་གི་རེད། མོ་ལ་ཆུ་ཞིག་སྤྲད། ཨོ་ཁེ་ཆ་དེ། ཅོ། བི་རི་ཡ་ནི་ཨོ་ཁེ་དེ། ཨོ་ཨ་མ་བི་རི་ཡ་ནི་ཡོད་ཞིམ་པོ། ནིའུ་ཡོག་ནིའུ་ཇར་སི་དངོས་གནས་ཧང་སང་ཡ་རེད་ཤག་བི་རི་ཡ་ནི་ཆོ་ཨ་མ་ལགས་བི་རི་ཡ་ནི། ཝེཇ་བི་རི་ཡ་ནི་རེད་ཝེཇ། ཨ་ཅོ་ཝེཇ་བི་རི་ཡ་ནི་ལོ། རྒན་ལགས་ཝེཇ་བི་རི་ཡ་ནི་ཆོ་དང་ཝེཇ་བི་རི་ཡ་ནི། བི་རི་ཡ་ནི་ཆོ་དང་། བི་རི་ཡ་ནི་ཆོ་དང་། བི་རི་ཡ་ནི་བི་རི་ཡ་ནི་ནིའུ་ཡོག་ནིའུ་ཇར་སི་སྤྱི་ཚོགས་ཚོགས་པ་ནས། ངན་པ་ཤུགས་ལུགས་སྐད་དེ། བི་རི་ཡ་ནི་བི་རི་ཡ་ནི་བི་རི་ཡ་ནི་ལེན་ད་བི་རི་ཡ་ནི་ལེན་ད་ཨེ་འདྲ་མ་བྱེད་བི་རི་ཡ་ནི་ལེན་ད། བི་རི་ཡ་ནི་བི་རི་ཡ་ནི། ནིའུ་ཡོག་ནིའུ་ཇར་སི། ཆོས་འཕེལ་ལགས་ལེས་ཆོས་འཕེལ་ལགས། དེ་ཆོས་འཕེལ་ལགས་ལེས། དེ་དེ་དཀོན་མཆོག་ཆུ་རེད་ཆུ། ཆུ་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 ཆུ། ཆུ་ཆུ། བི་རི་ཡ་ནི་ལོ། བི་རི་ཡ་ནི། ཝེཇ་བི་རི་ཡ་ནི། དེ་དེ་དེ། བི་རི་ཡ་ནི་བི་རི་ཡ་ནི་བི་རི་ཡ་ནི། ཨོ། HDFC། ཨ་ཅེ། བཀྲ་ཤིས་བདེ་ལེགས་ཨ་ཅག་ཨ་ཅག་ཨོ་བཀྲ་ཤིས་བདེ་ལེགས། ཨ་ཅག་ང་ལ་ནི་བཀྲ་ཤིས་བདེ་ལེགས། ག་རེ་བི་རི་ཡ་ནི་རེད། ཨན་ཌ་བི་རི་ཡ་ནི། ཨན་ཌ་བི་རི་ཡ་ནི། ཨན་ཌ་བི་རི་ཡ་ནི་15་ཕེ་སོ། རྒན་ལགས། རྒན་ལགས། ད་ཅིག་ཟ་ཡ། རྒན་ལགས་བི་རི་ཡ་ནི་15། ཅོ་ཅོ་ལ་མཇལ་སོང་། བླ་མ་ལ་མཇལ་སོང་ག་ཨན་ཌ་བི་རི་ཡ་ནི། ཨན་ཌ་བི་རི་ཡ་ནི་ད། एक बिरयानी, आजा बुबू, एक बिरयानी। བི་རི་ཡ་ནི་ཆེ་ན་གེ་ལ། བི་རི་ཡ་ནི་ཆེ་ན་ཨན་ཌ་བི་རི་ཡ་ནི། བི་རི་ཡ་ནི་ལེན་བི་རི་ཡ་ནི། Morning, sir. ཨོ་ད་རེས་དེ་ནིའུ་ཡོག་ནིའུ་ཇར་སི་མོན་གྷོ་སྐྱིད་སྡུག་གི་རོགས་དེ་ཁ་ལག་བཏང་ཤག་ཁ་ལག་དཔེ་མི་སྲིད་གྲ་རྒྱས་པོ་འདུག་ཨ་ནི་སྒོ་ང་བི་རི་ཡ་ནི། ཨ་ནི་དེ་ལ་ཡ་མི་སྐོར་ར་འགྲོ་མཁན་ཚོ་དཔེ་མི་སྲིད་ཉུང་གནང་གི་འདུག་ཁ་ལག་ཧང་སང་ཡ་ཞིམ་པོ་འདུག་ཨ་ ཚང་མ་ལ་ཐུགས་རྗེ་ཆེ་གནང་། ཚོགས་མི་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡིན། ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་། རྫོགས་ཤག་ཕི་ནི་ཤི། དགེ་བཤེས་ལགས། ད་གླིང་སྐོར་ཡ་ཡོད་ཚང་ག་འདུག་པ། དྲུག་པ་ཡིན་ནི་སྐར་མ་15་ཤོར་བ། གླིང་སྐོར་མི་མང་པོ་ཞིག་སླེབས་ཤག་ཡ་ཡ། ཨ་ལས་རེད་རེད། རེད་རེད། ཡ་ཡ། ཡ་བི་རི་ཡ་ནི་དཔེ་ཡག་པོ་རྫོགས་སོང་ཨ། ཁ་ལག་ཆ་ཚང་རྫོགས་སོང་ཨ། ཅེས་འདི་ཆ་མ་སོང་། དངོས་གནས་ཁོ་ར་བི་རི་ཡ་ནི་ཞིམ་པོ་ཡོད་ས་ར། མི་གླིང་སྐོར་འགྲོ་མཁན་ཚང་མ་ཡོད། བི་རི་ཡ་ནི་ཞིམ་པོ་འདུག་ལབ་ཀྱི་འདུག་ར། དངོས་གནས་ཁོ་ར་ཚང་མ་རྫོགས་སོང་། ཆུ་སྤྲད་དང་ཆུ་སྤྲད་དང་། པ་ནི་ལེ་ལོ་པ་ནི། ཆུ་སྤྲད་དང་ཆུ། བློ་བཟང་རྒྱ་མཚོ་ཆུ་སྤྲད་དང་ཆུ་སྤྲད་དང་ཆུ་ལེན་དང་། ཆུ་སྤྲད་དང་ཝེ། དེ་སྔོན་ཆོག་ཆུ་ཁྱེར་ཤོག་དང་ཆུ། ཆུ་རྐང་གསུམ་ཁྱེར་ཏེ་ཤག་མི་གསུམ་རྫོགས་འགྲོ་ར། ཆུ་མང་ཁྱེར་ནས་ཡོང་ལག་པ་ལ། ཆབ་དེ་དེ་ཆབ་ཆབ། བཀྲ་ཤིས་བདེ་ལེགས་པཱ་ལགས། ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡག་པོ་འདུག་ད་དཔེ་མི་སྲིད་ཐུགས་རྗེ་གནང་། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས་ཨ་བོ། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཅིག་ཇུ་ལེ། ཇུ་ལེ། ཡ་བི་རི་ཡ་ནི་དཔེ་ཡག་པོ་རྫོགས་སོང་ཨ། ད་ཚང་མ་ཀློ་སི་བྱེད་འགྲོ་གི་འདུག་ཚང་མ། དེ་བི་རི་ཡ་ནི་ཀློ་སི། སུམ་པ་དཔལ་ལྡན་གྱི་བིག་ཕེན། Thank you. ད་རེས་ཞོགས་ཀ་ནས་འདི་ཡོང་བ་ཡིན་དུས་ང་ཚོ་འདི་ཏོག་ཙམ་འདི་བྱས་ཏེ་ཐུག་དང་སང་ཉིན་ཡིན་ལ་རོགས་དེ་འདི་གི་ལྷོད་ལྷོད་བྱས་ན་ང་ཆུ་ཚོད་2་པ་ལ་ཡོང་བ་ཡིན། དེ་མ་བྱུང་ང་གཉིས་ཡིན་ཚད་ལ་ད་སང་ཉིན་ཆུ་ཚོད་2་པ་འགྲོ་ཡ་ད་ལ། དེ་ངའི་ཞོགས་ཀ་འདི་ལྷག་པ་ང་གཉིས་སྐད་ཆ་བྱས་པ་ལྷག་པ་སྐད་ཆ་བྱས་པ་དེ་རིང་མ་རེད་སང་ཉིན་རེད། ཨ་ལས་དེ་ཡང་ངས་མ་བྱུང་ལ་མ་སང་ཉིན་རེད་ཟེར་གྱི་ད་ལ། དེ་ང་འདི་སྐོར་ར་ཅིག་རྒྱག་དུས་གྲ་སྒྲིག་བྱས་ག་རེ་ལས་དོན་འདུག་ལྟ་མ། དེ་མགྱོགས་པོ་མགྱོགས་པོ་དེ་སྐོར་ར་ཅིག་རྒྱག་མི་ཡོང་ཡིན། ད་ང་ཕ་གི་ནས་རོགས་པ་བྱེད་རོགས་བྱེད་ལ་སོང་། ང་ཚོ་སྐབས་དང་པོ་ཡིན་ནའི་ཚོགས་གཙོ་གཅིག་གིས་ཚོགས་གཙོ་རེད། དེ་ཡིན་པར་ཁྱེད་ཚོས་ཁོང་དང་པ་ཅིག་འདིར་འགྲོ་མ་སོང་། ད་ཅི་ཞེ་དྲག་གི་ཕན་མི་བལྟས་དུ་མ། ད་དེ་ག་རང་ལ་ང་ཨེན་བྱས་བ། ད་རེས་བི་རི་ཡ་ནི་དཔེ་ཡག་པོ་བྱུང་སོང་། ཚང་མ་ལ་ཏག་ཏག་འགྲོ་གི་བཏང་སོང་། ནིའུ་ཡོག་ནིའུ་ཇར་སི་གི་རེད་ཤག་སྤྱི་ཚོགས་ཁོ་ར་ཚོགས་པ་གི་རེད་ཤག་བ། བི་རི་ཡ་ནི་ཡག་པོ་ཞུ་འདུག་དངོས་གནས་ཁོ་རང་། ལགས་སོ། ཨ་ད་རེས་ང་སྙིང་པོ་དེ་ག་རང་མཚམས་བཞག་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དགོང་མོ་བདེ་ལེགས། བོད་རིགས་སྤུན་ཟླ་ཚང་མ་ལ་མཚན་མོ་བདེ་ལེགས། འཚམས་འདྲི་བཀྲ་ཤིས་བདེ་ལེགས་མང་མང་ལབ་ཡོད་རོ། ད་དེ་རིང་ནིའུ་ཡོག་ནིའུ་ཇར་སི་སྐྱིད་སྡུག་ཚོགས་པ་འགྲོ་རེད་ཤག་ལ། ཨ་ནི་ས་གནས་མོན་གྷོ། མོན་གྷོ་གི་རེད་ཤག་ནིའུ་ཡོག་ནིའུ་ཇར་སི་མོན་གྷོ་ས་གནས། ཨ་ནི་བི་རི་ཡ་ནི་བཏང་སོང་ར། བི་རི་ཡ་ནི་ཆ་ཚང་པོ་དཔེ་ཡག་པོ་བཏང་སོང་ར། དངོས་གནས་ཁོ་ར་ཞིམ་ཐག་ཆོད་འདུག་ཞིམ་པོ་འདུག་ཚང་མ་རྫོགས་སོང་ར། ལགས་སོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ།